ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བརྗོད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རེད་བ། ནི་ལྷན་རྒྱས་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། བདེ་པོ་ཡོད་པ་ནང་བཞིན་གྱི་ད་ངས་ཁ་སང་བརྙན་ཐུང་ཉིན་རེ་ཉིན་རེ་བརྙན་ཐུང་ཅིག་བླུག་གི་ཡོད་རེད་བ། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཧང་སང་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རེད་བ། ངས་དེ་རིང་ངས་ག་རེ་ལབ་ཡིན་ཟེར་ན་རེད་བ། ནི་ཁ་སང་ནི་ང་ལ་ཁ་སང་ཡུ་ཊུབ་ངས་བཟོས་གོ་ར། མི་གཅིག་གིས་ང་རང་གི་སབ་སི་ཀ་རེབ་ཅིག་གིས་ང་ལ་འབྲེལ་བ་བྱས་ནས་ཁྱོད་རང་རྔན་པ་ཅིག་བསྐུར་ཡ་ཡིན་ལ་ཟེར་བ། རྔན་པ་དེ་ག་རེ་ཡིན་དེ་མེད་མོ་གིས་ཁྱོད་རང་དེ་ལ་སླེབས་ནས་ཧ་གོ་མ་རེད་ལ་ཟེར་བ། ཁ་བྱང་སྤྲད་ད་ཟེར་བ། ངས་ལབ་ཡིན་པ། ང་ལ་རྔན་པ་དེ་དགོས་མ་རེད། ཐུགས་རྗེ་གནང་ལབ་ཡིན་པ། ང་རང་ད་ལྟ་འདྲི་ཐག་ཆོད་ཡོད། རྔན་པ་དེ་ནི་དགོས་ཡ་མི་འདུག་ལབ་ཡིན་པ། མེད་མེད་ཡིན་གཅིག་མིན་གཅིག་བསྐུར་ཡ་ཡིན་ཟེར། ཁྱེད་རང་གི་བརྙན་ཐུང་ཁ་ཅིག་ཉི་མ་ཁ་ཤས་ཅིག་ལ་ཁྱོད་བརྙན་ཐུང་དཔེ་མི་སྲིད་ཡག་པོ་བཟོས་སོང་། ངས་བརྙན་ཐུང་བཟོས་པ་དེ་ཁོ་རང་ལ་ཞེ་པོ་ཕན་ཐོགས་བྱུང་སོང་ལ་ཟེར་བ། བརྙན་ཐུང་དཔེ་ཡག་པོ་བཟོས་འདུག་ལ་ཟེར་བ། དགོས་མ་རེད་ལབ་ཡིན་པ། ད་ཨུ་ཚུགས་བརྒྱབ་ནས་ཁ་བྱང་བསྐུར་འདུག་ལ་ཟེར་བ། ཨིན་སི་ཊ་གྷ་རམ་འབྲེལ་བ་བྱེད་ཟེར་བ། ཁ་བྱང་བསྐུར་རོགས་བྱེད་ལ་ཟེར། ད་ངས་དགོས་མ་རེད་དེ་ནས་མ་བྱེད་ལབ་ཡིན་པ། ད་དུས་རྒྱུན་དུ་ངས་ད་ངོ་ཤེས་ཀྱི་མེད། ང་བརྙན་ཐུང་བརྒྱུད་འབྲེལ་བ་བྱ་རྒྱུ་དེ་འདྲ་རེད་བ། ཨ་ནི་ཕ་གི་བསྐུར་ལ་ཨུ་ཚུགས་ཞུ། ཕོན་མང་པོ་ཞུ་སླེབས་ཟེར་བ། ཨ་ནི་ཁ་པར་མང་པོ་སླེབས་འདུག་ག་ད་ནི་ངས་སྐད་ཆ་ཁ་བྱང་དེ་མ་སྤྲད་ན་ཡག་མི་འདུག་འདི་འདྲ་ཡིན་པའི་ཆ་ནས་ངས་ཁ་སང་ཁ་བྱང་སྤྲད་ཡིན་པ། ཁ་བྱང་སྤྲད་ནས་ཨ་ནི་མི་དེ་ཕལ་ཆེར་ད་ལྟ་བཞུགས་ས་དེ་ཡུ་རོབ་ནང་རང་རེད་ཟེར་བ། ཁྱེད་རང་གི་སབ་སི་ཀ་རེབ་ཡིན་ལ་ཟེར་བ། དང་པོ་ཉིད་ལ་ཁོ་རང་ཐུགས་རྗེ་གནང་ཞུ་ཡོད་ར། ཁོ་རང་གིས་ང་ལ་དེ་འདྲའི་བརྩེ་བ་སྤྲད་ནས་ངེད་ཀྱི་བརྙན་ཐུང་དེ་ཡག་པོ་བཟོས་འདུག་ལབ་ནས་དུས་རྒྱུན་དུ་ང་རང་གི་ད་ནང་མི་འདྲ་བོ་ཆགས་འགྲོ་གི་ར། དེ་ཡིན་ཙང་ཁོ་རང་ལ་ངས་དང་པོ་ཉིད་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡོད་ར། ཨ་ནི་ཅ་ལག་དེ་དེ་རིང་འབྱོར་སོང་བྱས་ནས་ངས་ཁྱེད་རང་ཞུ་གི་ཡོད་ར། འདི་ནང་བཞིན་གྱི་རྔན་པ་བསྐུར་མཁན་མང་པོ་འདུག་ད་དེང་སང་ཡུ་ཊུབ་བརྒྱུད་ནས་ཡ་རྔན་པ་བསྐུར་མཁན་དཔེ་མང་པོ་འདུག་ར། དང་པོ་ཅ་ལག་མ་ཐོབ་སྔོན་ལ་ད་ངེད་རང་དེ་མི་ཞིག་འདུག་ར། ཀརྨ་ལབ་མཁན་ཞིག་འདུག་ཀརྨ་སྒོར་མོ་གཉིས་བསྐུར་ལབ་ཞིག་དེ་ཀརྨ། ཀརྨ་མཚན་ས་ཚང་མཚན་ས་ཚང་ལབ་ཞིག་འདུག་ར། སྒོར་མོ་གཉིས་བསྐུར་ཞིག་དེ། ཐེངས་ལ་སྒོར་མོ་གཉིས་བསྐུར་ཞིག་ར། ཐུགས་རྗེ་གནང་ཞུ་ཡས་ར། བཀའ་དྲིན་ཆེ། ཁྱེད་རང་སྒོར་མོ་གཉིས་དེ་བསྐུར་བ་ཙམ་གྱིས་བསྐུར་དགོས་མ་རེད་ལབ་དང་བསྐུར་མཁན་མང་པོ་འདུག་ར། ཐུགས་རྗེ་གནང་ཞུ་ཡས་ར། འདི་འདྲ་རེད། ད་དེང་སང་ང་ཡུ་ཊུབ་བཟོས་དུས་སྐབས་དུ་རྔན་པ་མང་པོ་ཞིག་སླེབས་ཀྱི་འདུག་ཡ། དེ་དཀའ་ལས་ཞེ་པོ་འདུག་ཡ། འདི་ཡིན་ཙང་ད་ལྟ་ཁ་སང་ངས་རྔན་པ་དེ་དགོས་མ་རེད་ལབ་སོང་། ད་རྔན་པ་ཆེན་པོ་ད་དེ་ན་ཆ་ང་ཆུང་གི་ད་མང་པོ་བསྐུར་གི་འདུག་སྙིང་རྗེ། དེ་འདྲ་བསྐུར་དགོས་མ་རེད། ཁྱེད་རང་ཚོ་ཡིན་ན་ཡ་སོ་སོའི་དཀའ་ངལ་ཡོད་རེད། ཚང་མ་དཀའ་ངལ་མེད་ཡོད་མ་རེད། སོ་སོ་ཡིན་ན་ལས་ཀ་བྱེད་དགོས་རེད། དཀའ་ལས་ཡོད་རེད། སྤུ་གུ་ཡོད་རེད། སྤུ་གུ་ལྟ་དགོས་རེད། དཀའ་ལས་ཡོད་རེད་སྙིང་རྗེ། ད་ང་ཚོ་ཡུ་ཊུབ་བཟོ་དགོས་རེད། དེ་ནང་བཞིན་ལས་ཀ་བྱེད་དགོས་རེད། དངུལ་དེ་སོ་སོ་འགྲིག་འགྲོ་འདུག་འདི་ཡིན་ཙང་ཁ་སང་ང་ལ་རྔན་པ་ཞིག་སླེབས་ཟེར་བ། རྔན་པ་དེ་ཁྱེད་རྣམ་པ་ག་རེ་ཡིན་མིན་ཕལ་ཆེར་ངེད་ཀྱི་དེ་ད་ངའི་གདོང་ལ་པར་བཞག་གི་རེད་བ། དེ་ལ་ཁྱེད་ཚོ་ཧ་གོ་འགྲོ་ས། ཊའི་ཊལ་ཅིག་ལས་ད་གདོང་ལ་བཞག་གི་རེད་བ། འདི་ལ་བཤད་ན་ཧ་གོ་ར། རྔན་པ་དེ་དེ་རིང་འབྱོར་སོང་ལབ་ཡ་ར། ཁོ་རང་བསྐུར་མཁན་དེ་ད་ཁོ་རང་གི་མིང་མ་ལབ་ལབ་ཟེར་ཡ། མིང་མ་ལབ་ད་བསྐུར་གྱི་ལབ་ཟེར་ར། ངས་མིང་ད་ལབ་དགོས་ལབ་མ། མི་འདི་ཚོ་ཁྱེད་རང་ལ་ཧ་གོ་རེད། ཁྱོད་ཀྱི་མི་ག་འདྲས་མ་ཧ་གོ་ལབ་མ། མིང་ལབ་མ་མིང་ལབ་མ་ལབ་ཟེར་ར། ངས་ཡ་ཡ་འགྲིག་གི་རེད་ལབ་པ། ཐུགས་རྗེ་གནང་ལབ་ཡ་ར། གཞན་ཁ་ལབ་མི་སྲིད་ལབ་མི་འདུག་ནི་ཁ་ནས་ཁ་པར་བརྒྱུད་ནས་ཐུགས་རྗེ་གནང་ལབ་ལན་པོ་ཞེ་དྲག་མི་འདུག་ད་དེ་རིང་ངས་བརྙན་ཐུང་བརྒྱུད་ནས་ཁོ་རང་ལ་ཐུགས་རྗེ་གནང་ཞུ་ཡིན་རོ། ཁོ་རང་གི་ཅ་ལག་དེ་ག་རེ་ཡིན་ས་རེད་ཁྱེད་རྣམ་པ་བསམ་གྱི་འདུག་ཡང་ན་ཆུ་ཚོད་ཡིན་ས་རེད། ཡང་ན་ཨའི་ཕོན་ཡིན་ས་རེད། ཡང་ན་སོ་ནི་ཀེམ་ར་ཡིན་ས་རེད། ག་རེ་ཡིན་ས་རེད་ཁྱེད་རྣམ་པ། ག་རེ་ཡིན་ས་རེད་བསམ་གྱི་འདུག་རོ། ཨ་ནི་ཅ་ལག་དེ་ཕའི་ནལ་ལི་ང་རྩ་ལ་འབྱོར་སོང་ལབ་ཡིན་རོ། ཨ་ནི་ཅ་ལག་དཔེ་མགྱོགས་པོ་འབྱོར་གྱི་འདུག་དེང་སང་ཟླ་འགོ་འགྲོ་བསྐུར་ན་དེ་རིང་རང་འབྱོར་འགྲོ་གི་འདུག་རོ། ཁོ་རང་གི་དཔེ་ཧང་སང་ཡག་པོ་བྱས་ཤག་ཅ་ལག་དེ་ཆག་མི་འདུག་རོ། དེ་ཅ་ལག་གི་ཆག་མི་འདུག་དེ་ནང་བཞིན་གྱི་ཅ་ལག་དཔེ་གོང་ཆེན་དེ་འདྲ་ཞིག་ད་དེང་སང་དུས་ཚོད་དེ་འདྲ་ཉོ་ཐུབ་མི་འདུག་དེ་འདྲ་ཉོ་ཡ་ལ་བསམ་བློ་བཏང་དགོས་རོགས་མ་རེད། འོ་དེ་འདྲ་རོགས་རེད་ཤག་ཨ་ནི། ད་ལྟ་རང་ཚ་བོ་ཚོ་སྒོར་མོ་གཉིས་དེ་སླེབས་སོང་ར། ཐུགས་རྗེ་གནང་ཞུ་ཡིན་ར། ད་ལྟ་བརྙན་ཐུང་བཟོས་ཡིན་ར། སྒོར་མོ་གཉིས་ཁོ་རང་བསྐུར་ཚར་ཟེར་ཤག་ཁོ་རང་ངའི་བརྙན་ཐུང་དེ་ཞུ་ཅིག་དགའ་ངན་དེ་འདྲ་རེད་ཤག་ཡ་བརྩེ་བ་ཡོད་ཁྲིད་འདུག་ར། ཐུགས་རྗེ་གནང་ཞུ་ཡིན་ར། ཁོ་རང་ངའི་བརྙན་ཐུང་དེ་ལྟ་གི་རེད་བསམ་གྱི་འདུག་བརྙན་ཐུང་བལྟས་པ་ཡིན་ན་མགོ་ནས་རྐུབ་པ་དེ་བཟོ་རོགས་གནང་ཞུ་ཡིན་ར། ཁ་ཤས་ཀྱིས་མ་ལྟ་ནི་རྐུབ་ལྟ་ནི་ཧ་གོ་མ་ར། འོ་འདི་འདྲ་རེད། ནི་ཁྱེད་རྣམ་པ་གིས་ད་ཕལ་ཆེར་སྒུག་དེ་ག་ཅ་ལག་དེ་སྟོན་གྱི་མི་འདུག་སྟོན་གྱི་མི་འདུག་ལབ་དུས་ཅ་ལག་དེ་ད་དེ་རིང་སྟོན་དགོས་ན་མ་སྟོན་དགོས་བསམ་བློ་བཏང་དུས་རོ། ཅ་ལག་དེ་ད་སླེབས་ནས་སླེབས་ཚར་སོང་། ང་རང་ཚོ་འབྱོར་ཚར་སོང་། བདེ་པོ་ཚང་པོ་བྱས་འབྱོར་སོང་། ཅ་ལག་དེ་ག་རེ་རེད་ཁྱེད་རྣམ་པ་བསམ་གྱི་འདུག་ཁྱེད་ཚོ་མང་ཆེ་ད་དེང་སང་དུས་ཚོད་ལ་མ་ཤེས་ཡུ་ཊུབ་པར་གཅིག་གཅིག་ལ་ཨའི་ཕོན་ཡང་སྤྲད་མཁན་དེ་འདྲ་འདུག་བ་དེ། འདི་དོ་ཨའི་ཕོན། ཨའི་ཕོན་སྤྲད་མཁན་འདུག་དེ་ནང་བཞིན་གྱི་ད་ སབ་སི་ཀ་རའིབ་དེ་ཚོ་མང་ཆེ་དེ་ཨེ་པལ་གྱི་ཆུ་ཚོད་སྤྲད་མཁན་འདུག་དེ་ནང་བཞིན་ཁ་ཤས་ཁྱོད་ཀེམ་ར་མང་པོ་རྒྱག་གི་འདུག་ལབ་ཟིན་ཏེ་དེ་འདྲས་སྤྲད་མཁན་དེ་འདྲ་འདུག་རོ། ད་ཁ་ཚོན་ཅ་ལག་གི་ཨི་ལེག་ཊོ་ནིག་ཅ་ལག་མང་དྲགས་ནས་ཡ། འོ་འདི་རེད་ཤག་ད་ཕའི་ནལ་སྐད་ཆ་མང་པོ་མ་བཤད་བྱས། ཨ་ནི་དང་པོ་ཅ་ལག་དེ་མ་ཐོན་སྔོན་ལ་ངེད་ཀྱི་ཁ་སང་ངས་ཡུ་ཊུབ་བཟོས་ར། འདི་ག་ཅིག་ནི་ག་ལ་འོ། འདི་གི་ཀོ་མེན་ག་རེ་ག་རེ་བྲིས་འདུག་ཁྱེད་རྣམ་པར་དེ་ཞིག་ཕུལ་གནང་ན་བསམ་སོང་ར། ཁ་སང་ངེད་ཀྱི་གཞིས་ཆགས་ཀྱི་ཕེག་ནིའུ་སི་རེད་ལབ་བརྙན་ཐུང་བཟོས་ར། འདི་ལ་དང་པོ་ཉིད་ལ་ཁ་ཤས་ག་ལབ་ཤག་ཀརྨ་མཚན་བཟང་ཚང་གིས་གནས་ཚུལ་དེ་བརྟག་དཔྱད་བྱས་ནས་དེ་རིང་གསལ་བཤད་གནང་བར་བཀའ་དྲིན་ཆེ་ཟེར་བ། ཐུགས་རྗེ་གནང་། ཁོ་རང་བཀའ་དྲིན་ཆེ་ལབ་ནས་སྒོར་མོ་2་བསྐུར་ཤག Thank you so much ལབ་ཤག་སྒྲོལ་མ་ཚེ་རིང་གིས་ཡ། Bros is fake not fake ལབ་ཤག་ཕེག་རེད་ལབ་ཡིན་ར། ཁ་སང་ངས་ད་བི་ཌིའོ་སྐོར་ཚོ་ད་ཕེག་རེད་ལབ། ནི་ཐུབ་བསྟན་ཚེ་རིང་ལགས་སུ་ཡིན་མ་མི་གོ། གནས་ཚུལ་བརྟག་དཔྱད་ཡག་པོ་བྱེད་དགོས་རེད་ཟེར། གནས་ཚུལ་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཡིན་རོ། སེམས་ཁྲལ་བྱེད་དགོས་མ་རེད། གཉིད་ཡག་པོ་ཁུག་རོ། ཨ་ནི་ཅོ་མིལ་ཝར་སིན་གྱིས་ཧ་ཧ་ཇོ་ལགས་ཁྱེད་ཀྱི་བརྙན་ཐུང་དེ་ཞེད་སྣང་ཚ་བོ་མི་འདུག་ཟེར། ཡིན་ན་ཡང་ཆོབ་ཚ་བོ་འདུག་ཟེར། མུ་མཐུད་ནས་བརྙན་ཐུང་བཟོ་རོགས་གནང་ཟེར། འོ་ལགས་སོ། ཁོ་མིང་ག་རེ་ཆགས། ཆོས་བསམ་ག་རེ་ཡིན་གྱི་འདུག་རོ། ཆོས་བསམ་ཝལ་ཧུད་ག་ཙམ་མིང་དང་མི་གོ། ཆོབ་ཚ་བོ་འདུག་ཟེར། དཀོན་མཆོག་ཆོས་སྒྲོན་གྱིས same to you, thank you so much, God bless you, family, we love your, please video more news old and new ལབ་ཤག་ཡ་ཡ། བི་ཌིའོ་གསར་པ་དང་རྙིང་པ་བཟོས་ལབ་ཡིན་ཟེར། It's fake ལབ་ཤག་ཕེག་རེད་ལབ་ཤག་བསྟན་འཛིན་ལྷ་མོ། ཨ་ནི་བསྟན་འཛིན་བི་ལོག་ཀོ་ལི་གལ་གྱིས་ཐེའུ་སྦྱར་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ལྷག་པ་ཕུན་ཚོགས། All is good ལབ་ཤག All is good ཡིན་པ་རོ། བཀྲ་ཤིས་ཊི་བེ་ཊན་ལབ་ཤག་རོ། ཕལ་ཆེར་བླ་མ་སྦྱིན་ཟེར། མ་འོངས་པར་གནས་ཚུལ་གང་ཡིན་ན་དཔང་རྟགས་གསལ་པོ་མེད་པར་ཁྱབ་བསྒྲགས་མ་བྱས་ན་ཡག་པོ་འདུག་དེ་ནི་རེ་བ་དང་བསམ་ཚུལ་ཡིན། སྤྱིར་ཁྱེད་ཀྱི་ལྷག་བསམ་དང་སེམས་ཤུགས་ལ་ཡི་རངས་དང་བསྔགས་བརྗོད་ཡོད་ཞུ་ཟེར་རོ། ཐུགས་རྗེ་གནང་ཞུ་ཡ་ཡིན། ད་མི་ལས་དེ་སུ་དང་སུ་ཡིན་ན་སོ་སོ་ནོར་འཁྲུལ་དང་དེ་ཚོ་བྱུང་གི་རོ། ནོར་འཁྲུལ་མེད་པའི་མི་སུ་ཅིག་ཡོད་མ་རོ། འོ་འདི་འདྲ་འདྲ་བོ་རེད། ཚང་མ་ཡོང་ནས་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་གནང་འདུག་རོ། ཐུགས་རྗེ་གནང་ཞུ་ཡ། ཉིན་རེ་ཉིན་རེ་བི་ཌིའོ་བཟོས་ར་ཉིན་རེ་རེ་རྒྱབ་སྐྱོར་གནང་གི་འདུག་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་རོ། ད་ངེད་ཀྱི་ཡུ་ཊུབ་སབ་སི་ཀ་རའིབ་དེ་ཁ་སང་ད་ཉིན་བར་དུ་ལ་ཧ་ལས་པའི་ཡག་པོ་འཕར་ཤག་རོ། ཨ་ནི་བིའུ་འདི་འདྲ་ཡག་པོ་ལྟ་གི་འདུག་མཆན་ཡག་རེ་ཡག་ཙམ་བྲིས་ཀྱི་འདུག་རོ། མཆན་སྡུག་ཅག་བྲིས་ན་གལ་མི་འདུག་ཡག་པོ་བྲིས་ན་ཁྱོད་རང་བ་ལ་མཆན་ཡིན་གཅིག་མིན་གཅིག་འབྲི་རོགས་བྱེད། ད་ངས་ལ་སྐད་ཆ་ཞེ་དྲག་མ་བྱས་ཅིག་ཁྱོད་ཚོ་ཚང་མ་སྒུག་སྡོད་ཡ། ངེད་ཀྱི་རྔན་པ་འདི་ག་རེ་རེད་བསམ་གྱི་འདུག་ད་ངས་སྟོན་དགོས་ར། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10་ཐམ་པ། ཏ་ར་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 ཏ་ར། རྔན་པ་ག་རེ་བཞག་དགོས། ཨིག་དེ་རྔན་པ་དེ་ག་རེ་ཁྱེད་རྣམ་པ་ཧ་གོ་རོགས། དེ་རྔན་པ་དེ་འདྲ་ཞིག་བསྐུར་ཤག་ད་དཀོན་མཆོག་གསུམ་ད་ད། ད་དེ་དེ་ནས་མར་འགྲོ་ཡ་ད་རྒྱ་གར་ལ། འུ་ཏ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 ུ་ཞེས་རྔན་པ་དེ་འདྲ་བསྐུར་ཤག་དེ། རྔན་པ་ཡོད་ཡག་པོ་ཞིག་བསྐུར་ཤག་ད། དེང་སང་ཐོན་གསར་ཤོས་དེ་ཡིན་ཟེར་ཕལ་ཆེར། ད་དེ་ཅ་ལག་དེ་ཉོས་ན་ར་སྒོར་མོ་སུད་སི་སྒོར་མོ་500 600་རེད། DJI མི་ནི་གསུམ་པ་དེ་བསྐུར་ཤག་འོ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ད་དེ་ངའི་གདོང་ལ་ཀེམ་ར་ནས་བཞག་པ་ཡིན་ཕྱིན། ཡིན་འགྲོ་ཅན་བཞག་པ་རེད། པར་རྒྱག་པ་ཡིན་ཕྱིན། ཕྱིན་པར་རྒྱག་པ་ཟེར། འོ་ཡ་འདི་འདྲ་རེད། འོ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངས་རྔན་པ་བསྐུར་མཁན་དེ་སུ་ཡིན་མེད་ར། ཚང་མ་མང་པོ་ཅིག་སྒུག་བསྡད་ཡོད་ས་རེད། ཕའི་ནལ་འདི་རྔན་པ་དེ་བསྐུར་རྒྱུ་མ་རེད། འདི་ངས་འཕྲོ་བརླག་འགྲོ་རྒྱུ་རེད། འདི་ངས་ཁ་ཚ་ལས་ཀ་བྱེད་ས་ཡོད་ར། བུ་ལས་ཀ་བྱེད་ས་ནི་སྦྱིན་བདག་གི་སྤྲད་ཤག་ར། སྤུ་གུ་ཚོ་སྤུ་གུ་ཚོ་མཛད་འགྲོ་ཞུ། འོ་འདི་ཞུ་ཡ་པྲེང་ཟེར་ར། པྲེང་ཚང་མ་ད་དངངས་སྐྲག་ཞེ་པོ་ཆགས་བསྡད་ཡོད་ཀྱི་རེད། ཡ་ཡ་ནི་ཁྱེད་རང་ཚོ་འདི་བརྙན་ཐུང་འདི་སྤྲོ་ཡོད་རེ་བ་ཡོད་ར། འདི་ཌྲོན་འདི་པྲེང་རང་རེད་ད་ར། ཌྲོན་དངོས་གནས་རེད་བསམ་གི་ད་ཁྱེད་ཚོ་ད་འདི་འདི་ཌྲོན་འདི་བེ་ཊི་རི་འདི་སྐྱེ་སྒོ་ཅིག་མི་འདུག་སྙིང་རྗེ། ཁོ་སྤུ་གུ་འདྲ་བོ་ར་ཡིན་ཅིག་སྦྱིན་བདག་གིས་སྤྲད་ཤག་ད་འདི་ཌྲོན་ཕལ་ཆེར་དེ་ནས་ང་རྒྱལ་ཡིན་ཟེར། ཐལ་མོ་ནས་ང་རྒྱལ་དེ་ནས་ཟེར་ཡ། འོ་འདི་རེད། ད་ཁྱེད་རང་པ་ཚང་མ་ལྟད་མོ་དེ་སྤྲོ་ཡོད་རེ་བ་ཡོད་ར། ང་འདི་བརྙན་ཐུང་དེ་ག་རེ་ཟེར་ ཌོ་རོན་འདི་ལྟད་མོ་འདི་པི་རེང་རང་ཡིན་རོ། ཁྱེད་ཚོ་དངོས་འབྲེལ་རེད་མ་བསམ་རོགས་གནང་ཞུ་ཡ་ཡིན། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་བོད་ཀྱི་དོན་དག་མྱུར་མྱུར་སོས་པའི་རྒྱལ་བ་ཐམས་ཅད་མཁྱེན་ཅིང་བོད་ལ་མགྱོགས་པོ་ཞབས་སོར་བདེ་བར་འཁོད་ཐུབ་པར་ཤོག་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། སེམས་ཅན་གནང་བ་རོ། དེ་གི་བརྙན་ཐུང་འདི་ཚ་བོ་ཚོ་བླུགས་བཞག་འོ། རྗེས་མ་ལེ་ཚན་ནས་ཅི་ཡོང་ཁྱེད་རྣམ་པ་ཚང་མ་སོབ་སོབ་ཅིག་བཞུགས་རོགས་གནང་ཞུ་ཡ་ཡིན། ཚང་མ་ལ།